གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་ད་ག་རེ་ཟེར་དགོས་རེད། ལོ་གསར་དང་འབྲེལ་བའི་གི་སྐད་ཆ་ཕྲན་བུ་བཤད་ཡ་ཡོད། ད་འདི་གཙོ་བོ་ག་རེ་ཡིན་ཟེར་བ་ཡིན་ན། ད་ང་ཚོས་ལོ་གསར་པ་ལོ་གསར་ཚར་རེད་བ། ལོ་གསར་པ་སླེབས་ཚར་རེད། དེ་ནང་བཞིན་ང་ཚོ་ཞོགས་པ་ད་མི་སུ་ཐུག་པ་ཡིན་ན་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ང་ཚོ་གི་འཚམས་འདྲི་ཞུ་ཡ་ཅིག་ཡོད་རེད་བ། ཚིག་སྙན་པོ་ཅིག་ཡོད་རེད། དེ་ནས་ལོ་གསར་མ་སླེབས་པའི་སྔོན་དེ་ལ་29། ད་བོད་ཚེས་29གི་ཉིན་མོ་དེ་ལ་ང་ཚོ་ངན་པ་དགུ་གཏོར་ཟེར་ནས་རེད་བ། ཉེ་ག་ཟེར་ན་ཅིག་མ་འགྲིག་པ་དང་སྡིག་པ་གི་རིགས་དང་ད་བཙོག་པོ་རིགས་དང་ཚང་མ་དེ་མར་གཏོར་བྱས་ནས་ཨ་ནི་ཡ་གཙང་མ་བྱེད་ཡ་གི་ང་ཚོ་གི་དེ་ལས་རིམ་ཅིག་ཡོད་རེད། ད་བོད་པའི་གི་སྤྱི་ཚོགས་ནང་ལ་ང་ཚོ་བྱེད་བསྡད་ཡོད་རེད། ད་ངས་འདི་ནི་ལ་ད་ལྟ་འདི་མང་པོ་ཅིག་གིས་ང་ལ་འདི་ཅིག་སླེབས་སོང་། ད་ཅིག་རེ་བ་ཞུ་གི་འདུག་ཅིག་ནང་ཆོས་ཀྱི་ཅིག་བཤད་ཐུབ་ན་ཡག་པོ་འདུག་ཟེར་ནས། ད་ངས་འདི་ནས་དེ་རིང་གི་གོ་སྐབས་དེ་བཟུང་ནས་ང་འདི་འདྲ་མ་བཤད་ཀྱི། ནམ་རྒྱུན་ཡིན་ན་ངས་འདི་ཡུ་ཊུབ་ཀྱི་དྲ་ཚིགས་དེ་ཐོག་ནས་ངས་དབྱིན་ཇི་གི་དཔེ་ཁྲིད་བྱེད་ཡ་གི་ད་རེད་བ། དབྱིན་ཇི་གི་སློབ་ཁྲིད་བྱེད་ཡ་གི་འདི་བརྙན་དེ་མང་ཤོས་ཅིག་བཞག་གི་ཡོད་རེད། ཡིན་ནའི་ད་དེ་རིང་ཉི་མ་ཁ་ཤས་ཀྱི་རིང་ག་ལ་ད་དགོན་པ་གྲྭ་ཚང་གི་ལས་ཀ་རེད། ཚོགས་པ་ཚོགས་ཡ་རེད། དེ་འདྲ་ཅིག་བྱས་ནས་ཨ་ནི་སློབ་ཚན་བཟོ་ཡ་དེ་ཁོམ་མ་སོང་། དེ་ནི་ད་དེ་རིང་གི་སློབ་ཚན་དེ་རིང་གི་སློབ་ཚན་ཟེར་བ་ར་ཁ་དེ་རིང་གི་བརྙན་ཐུང་གི་འདི་བརྒྱུད་ནས་ད་ངས་འདི་ནང་ཆོས་ཀྱི་ད་ཐོག་ནས་ང་ཚོ་གི་ལོ་གསར་པ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་མེད། འོ་འདི་གི་སྐོར་ལ་ངས་སྐད་ཆ་ཐུང་ཐུང་ཅིག་བཤད་ཡོད། ད་ག་རེ་ཟེར་ན་ང་ཚོ་གི་ལོ་གསར་པ་དེ་སླེབས་ཚར་རེད་བ། ད་དངོས་གནས་བྱས་ན་ཡིན་ན་ངས་འདི་སྐད་ཆ་དེ་ད་སྔོན་ལ་བཤད་དགོས་ཀྱི་ཡོད་དེ་བྱུང་མ་སོང་། ད་29། ད་ང་ཚོ་ལོ་རྙིང་པ་གི་ཉི་མ་མཐའ་མ་མཐའ་མ་འགྲོ། ད་29དེ་ནི་སང་ཉིན་གནམ་གང་རེད། ད་29ཉིན་མོ་ནི་ང་ཚོའི་མང་པོ་ཅིག་གིས་ད་དུག་ལོག་བཀྲུ་ཡ་ཡིན་ན་རེད། གཟུགས་པོ་བཀྲུ་ཡ། ཁྲུས་བྱེད་ཡ། གཙང་སྦྲ་བྱེད་ཡ། ཁང་པ་གཙང་མ་བཟོ་ཡ། ཁོར་ཡུག་གཙང་མ་བཟོ་ཡ། གད་བདར་བྱེད་ཡ་ལ་སོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚང་མ་ད་ག་ནོ་ག་རེད། ད་འདི་མ་རིག་ཅིག་མ་འགྲིག་པ་དང་བཙོག་པོ་དང་འདི་ཚང་མ་ཕར་མེད་པ་བཟོ་བྱས་ལོ་གསར་པ་ལ་ཚང་མ་གཙང་མ་ཡག་པོ་ཅིག་ཚུགས་ཡོང་ཡ་གི་ང་ཚོ་གི་རྟེན་འབྲེལ་འགྲིག་གི་ཡོད་རེད། རེད་བ། འགྲོ་སྟངས་དེ་འདྲ་ཅིག་རྟགས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ལས་གལ་ཆེ་ཤོས་དེ་ག་རེ་རེད། ང་ཚོའི་ནང་པ་སངས་རྒྱས་པ་ལ་གལ་ཆེ་ཤོས་དེ་ང་ཚོའི་སེམས་རེད། སེམས། ང་ཚོའི་གི་ཆོས་དེ་ལབ་ན་མ་ལབ་ན་སེམས་དང་འབྲེལ་བ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། ཁྱེད་རང་གི་ལས་ཀ་ཡག་པོ་ཞིག་བྱེད་པ་ཡིན་ན་དེ་ལ་བསམ་པའི་གི་ཀུན་སློང་རྣམ་པར་དག་པ་ཞིག་མེད་པ་ཡིན་ན་ལས་ཀ་དེ་གཏིང་ཟབ་པོ་ཅིག་དང་ཅིག་སྟོབས་ཆེན་པོ་ཞིག་ཆགས་ཀྱི་ཡོད་མ་རེད། ད་དཔེར་ན་ང་ཚོ་29ཉིན་མོ་ལ་ང་ཚོ་གཙང་མ་བཟོ་གི་ཡོད་རེད། ཁྲུས་བྱེད་ཀྱི་ཡོད་རེད། རེད་བ། དུག་ལོག་ཚོ་བཀྲུས། ཡང་རྙིང་པ་ཚོ་ཕར་གཡུག་གསར་པ་ཉོས། བཙོག་པོ་ཚོ་བཀྲུས། འདི་འདྲ་བྱེད་ཡ་ཅིག་ཡོད་རེད། ད་འདི་ཚང་མ་ག་རེ་ནང་ལོགས་ཀྱི་སེམས་ལ་སྦྱར་བ་ཡིན་ན་ང་ཚོའི་གི་ལོ་འདིའི་ནང་ལ་ལུས་ངག་ཡིད་གསུམ་གྱི་ལུས་དང་ངག་དང་ཡིད་ཀྱི་སྒོ་ནས་སྡིག་པ་ག་རེ་ག་རེ་ཅིག་བྱས་ཡོད་མེད། རེད་བ། དེ་དག་ཐམས་ཅད་ལ་དེ་ནི་སངས་རྒྱས་དཀོན་མཆོག་དཔང་བཙུགས་པའི་དགོངས་དག་ཟེར་ནས་བཤགས་པ་ཕུལ། རེད་བ། ད་འདི་སོ་སོ་གི་ར་མི་གཅིག་ལ་མི་གཅིག་གི་སྐོར་ལ་བསམ་བློ་སྡུག་ཅག་བཏང་བསྡད་ཡ་དང་མི་གཅིག་ལ་དགྲ་བཟུང་བསྡད་ཡ་དང་དེ་ག་ནང་བཞིན་གྱི་ཁྱེད་རང་གི་རྐུ་མ་བརྒྱབ་པའི་གི་སྡིག་པ་བྱས་ཡོད་རེད། རེད་བ། ཁྲམ་པ་བཤད་ཡོད་ཀྱི་རེད། ཨ་ནི་ང་ཚོ་ཤ་མང་པོ་ཟ་ཡོད་རེད། ད་སྡིག་པ་ག་རེ་བྱས་ཡོད་པ་ཡིན་ན་རེད། མི་ལ་ཚིག་ངན་པ་ལབ་ཡ་རེད། མི་གཅིག་གི་སྐོར་ལ་བསམ་བློ་སྡུག་ཅག་བཏང་ཡ་རེད། གང་ལྟར་འདི་གི་སྡིག་པ་མང་པོ་ཅིག་ང་རང་ཚོ་གི་ལས་ལ་བསགས་བཞག་ཡོད་རེད། ང་རང་ཚོ་ལས་ཟེར་གྱི་འདུག་ལས་ཟེར་དུས་ཁྱེད་རང་གི་ལས་ཀ་བྱས་པའི་གི་ཨ་ནི་འདི་གི་ནུས་པ་དེ་ར་ཨ་ནི་ལས་ལབ་ཀྱི་རེད། ལས་ཀ་ཡག་པོ་བྱས་པ་ན་ནུས་པ་བཟང་པོ་ཅིག་ཡོད་རེད། འདི་ལས་རེད། རེད་བ། ལས་ལབ་དུས་ལས་ཀ་རེད་བ། ལས་ཀ་སྡུག་ཅག་ཅིག་བྱས་པ་ཡིན་ན་ཨ་ནི་ག་རེ་ལས་ག་རེ་ཟེར་ན་ལས་དེ་ལ་སྟོབས་ག་རེ་ངན་པའི་གི་སྟོབས་ཅིག་ཡོད་རེད། ད་ཁྱེད་རང་གིས་29ཉིན་མོ་དེ་ལ་དེ་ནི་གཙང་མ་ཚང་མ་བྱས་ཚར་ལ་ཚང་མ་གཙང་སྦྲ་བྱས་ཚར་བའི་རྗེས་ལ་དེ་ནི་སོ་སོ་གི་བླ་མའི་གི་གསོལ་འདེབས་འདོན། རེད་བ། ཡི་དམ་གྱི་གསོལ་འདེབས་དེ་ཚོ་འདོན། དེ་ནི་ག་རེ་བྱེད་དགོས་ཟེར་བ་ཡིན་ན། ལོ་འདིའི་ནང་ལ་ངས་ད་ལྟ་དེ་འདྲའི་རིགས་ཉོན་མོངས་དུག་ལྔ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཉོན་མོངས་དུག་གསུམ་རེད་བ། ཆགས་སྡང་གཏི་མུག་ང་རྒྱལ་ཕྲག་དོག་ད་ལས་ཀ་སྡུག་ཅག་ག་རེ་བྱས་ཡོད་པ་ཚང་མ་དགོངས་དག་རེད་བ། ད་རྒྱ་ཆེན་པོ་ནས་བསམ་བློ་བཏང་བ་ཡིན་ན། བདག་སོགས་སེམས་ཅན་ཐམས་ཅད་ལབ་ཀྱི་འདུག་བ། བདག་སོགས་སེམས་ཅན་ཐམས་ཅད་ང་དང་ད་སོ་སོ་གི་དེ་ལ་ཏོག་ཙམ་ཅིག་བསམ་བློ་ཆུང་ཅིག་ཡིན་པ་ན་སོ་སོ་གཅིག་པོ་རེད་བ། ད་དེ་ལ་ཏོག་ཙམ་བསམ་བློ་བྱས་པ་ན་སོ་སོ་གི་ནང་མི་དང་དེ་ལ་ཏོག་ཙམ་བསམ་བློ་བྱས་ན་ང་ཚོ་བོད་པ། དེ་ལ་བསམ་བློ་ཆེར་བཏང་བ་ཡིན་ན་དེ་ནི་འཛམ་གླིང་ནང་གི་མི། དེ་ལ་བསམ་བློ་ཆེར་བཏང་བ་ན་ད་དེ་སེམས་ཅན་ཡོད་ཚད་རེད་བ། སེམས་ཅན་ཡོད་ཚད་ཀྱི་ད་ལུས་དང་ངག་དང་ཡིད་ཀྱི་སྒོ་ནས་སྡིག་པ་ག་རེ་ག་རེ་བྱས་འདུག་དེ་ཐམས་ཅད་དེ་ཨ་ནི་ཁོང་ཚང་མ་གི་ཚབ་བྱས་ནས་ངས་བཤགས་པ་འབུལ་གྱི་ཡོད། ཨ་ནི་ངས་དགོངས་དག་ཞུ་གི་ཡོད་ཟེར་ན་དེ་ནི་དེ་འདྲ་བཤགས་པ་འབུལ། བཤགས་པ་འབུལ་ཟེར་དེ་བཤགས་པའི་གི་རྒྱུ་བཤགས་པ་བྱེད་ཡ་ལ་ནི་གལ་ཆེ་ཤོས་དེ་ག་རེ་འགྱོད་པ་རེད། འགྱོད་པ་མེད་ན་བཤགས་པ་བྱེད་ཡ་མེད་རེད། འགྱོད་པ་སྐྱེ་ལ་དེ་ཨོ་ཅིག་བྱེད་ད་དེ་བྱུང་མ་སོང་ང་བསམ་པ་དེ་ག་རེ་འགྱོད་པ་རེད། ད་འདི་ བསྐྱོད་ཚར་བའི་རྗེས་ལ་དེ་ནས་ཅིག་ང་ཚོ་ག་རེ་བྱེད་རེད། བཤགས་པ་བྱེད་དགོས་ཀྱི་ཡོད་རེད། བཤགས་པ་བྱེད་དུས་དང་པོ་འགྱོད་པ་ཡིན་གཅིག་མིན་གཅིག་སྐྱེ་དགོས་ཀྱི་ཡོད་རེད། དེའི་རྗེས་ལ་ནི་བཤགས་པ་ག་རེ་ཟེར་ན་དགོངས་དག་ལབ་ས་གི་དཔང་པོ་བཙུགས་ས་གི་ཨ་ནི་སོ་སོ་གི་བླ་མ་རེད། ཡི་དམ་རེད། དེ་འདྲ་ཅིག་དཔང་བཙུགས་དགོས་ཀྱི་ཡོད་རེད། གསུམ་པ་དེ་ལ་ཨ་ནི་རྗེས་མ་ཡང་ད་ངས་ནམ་ཡང་དེ་འདྲ་ག་རེ་ཟེར་ན་བྱེད་ཀྱི་མེད་ཨ་བསམ་པའི་གི་དེ་ཅིག་དགོས་ཀྱི་ཡོད་རེད། དམ་བཅའ་ཅིག་དགོས་ཀྱི་ཡོད་རེད། དེ་གལ་ཆེ་ཤོས་རེད། ད་འདི་བྱས་པ་ཡིན་ན་ཁེ་ཕན་ག་རེ་རེད། དཔེར་ན་ང་ཚོ་ནང་པ་སངས་རྒྱས་ལ་ང་ཚོ་གི་ཆོས་བྱེད་སྟངས་ལ་ཐུན་མོང་མ་ཡིན་པ་ཞིག་ག་རེ་ཞལ་འདོན་སྐྱོར་རེད་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཞོགས་པ་ཡར་ལངས་དུས་ཞལ་འདོན་སྐྱོར་ཡ། མཚན་མོ་མར་ཉལ་དུས་ཞལ་འདོན་སྐྱོར་ཡ། ཁ་ལག་མ་ཟ་སྔོན་ནས་མཆོད་པ་འདོན་ཡ་མང་པོ་འདུག་ཞལ་འདོན་དེ་དཔེ་ཤུགས་ཆེན་པོ་རེད། ད་མང་པོ་ཅིག་གིས་དྲན་གྱི་ཡོད་ཀྱི་རེད། ཞལ་འདོན་དེ་འདོན་པ་ཡིན་ན་ནི་དགེ་བ་འདྲ་ཞིག་ག་རེ་ཡོད་ན་ཟེར་བ། གཅིག་དེ་རེད། གཅིག་མཆོད་པ་ཕུལ། གཉིས་མཆོད་པ་ཕུལ། གཅིག་ལབ་དེ་ན་ནི་དགེ་བ་ག་རེ་ཡོད་བསམ་པའི་གི་བསམ་པ་ཅིག་ཡོད་རེད། ཞལ་འདོན་ཟེར་ཡ་དེ་ཁྱེད་རང་ག་རེ་ཟེར་བ་ན་ཁྱེད་རང་གི་སེམས་ནང་ནས་ཅིག་དྲན་བཞག་ཡོད་རེད་བ། སེམས་ནང་ནས་དྲན་དེ་དེ་ཁ་ནས་ལབ་རེད་བ། ང་དེ་འདྲ་བྱེད་ཀྱི་མེད་ཟེར་བ། ད་ཁྱེད་རང་གི་ལུས་དང་ངག་གི་དེ་ཆགས་ཚར་རེད། ད་དེ་གི་ག་རེ་རེད། ཁྱེད་རང་གི་ག་རེ་ཟེར་ན་ངག་དང་ཡིད་ཀྱི་ཁྱེད་རང་ཆགས་ཚར་བ། དང་པོ་ཡིད་ཀྱི་བསམ་བློ་ཀུན་སློང་གི་ཨོ་ང་འདི་ལས་ཀ་དེ་བྱས་ན་འགྲིག་མ་སོང་བ། རྗེས་མ་ནས་བྱས་མི་འདུག་བ་སེམས་མེད་ཀྱི་འགྱོད་པ་ཅིག་སྐྱེས་ཚར་རེད། ཡིད་ཀྱི་སྒོ་ནས་སྐྱེས་ཚར་རེད། ད་ངག་གི་སྒོ་ནས་ང་ཚོ་ག་རེ་ཞལ་འདོན་གྱི་སྐྱོར་གྱི་ཡོད་རེད། བླ་མ་ད་བླ་མ་ཁྱེད་ནི་ཡོན་ཏན་འདི་འདྲ་རེད། ཁྱེད་ནི་འདི་འདྲ་རེད། ཁྱེད་ང་ལ་ཐུགས་རྗེ་གཟིགས། ཁྱེད་ང་ལ་རོགས་པ་བྱེད། ང་ཁྱེད་ཀྱི་ལམ་ལ་ཡོང་གི་ཡིན། ང་ཁྱེད་ཀྱི་བཀའ་ལ་བརྩི་གི་ཡིན་ཟེར་ནས་ང་ཚོ་ཁ་ནས་ལབ་ཀྱི་ཡོད་རེད། དེ་ང་ཚོ་ཞལ་འདོན་སྐྱོར་གྱི་ཡོད་རེད། འདི་གཉིས་ཀྱི་སྟོབས་དེ་གིས་འདི་གཉིས་ཀྱི་ནུས་པ་དེ་གིས་ག་རེ་ཡོད་རེད། ཨ་ནི་ང་ཚོས་རྗེས་མ་དངོས་གནས་ལས་ཀ་བྱེད་དུས་ཕན་ཐོགས་ཀྱི་ཡོད་རེད། ནུས་པ་འདི་གཉིས་ཀྱིས་ང་ཚོ་ལ་རོགས་པ་བྱེད་ཀྱི་ཡོད་རེད། ད་དཔེར་ན་ཁྱེད་རང་དེ་རིང་ཞོགས་པ་ཡར་ལངས་བྱས་རེད་བ། ཞོགས་པ་ཡར་ལངས་བྱས་ནས་དེ་ནི་ཁྱེད་རང་གིས་བླ་མ་ལ་དམ་བཅའ་བྱས་བཞག་དེ་རིང་ཉིན་མོ་དེ་ངས་དགེ་བ་གང་ཐུབ་ཐུབ་བྱེད་ཀྱི་ཡིན། རེད་བ། རྐུ་མ་རྒྱག་གི་མེད། མི་ལ་རྫུན་མ་བཤད་ཀྱི་མེད། མི་ལ་གནོད་སྐྱེལ་གྱི་མེད། དེ་འདྲ་ཞིག་ལབ་བཞག་ཡོད་རེད་བ། ད་འདི་ལབ་དེ་ཁྱོད་རང་བསམ་བློ་ནས་དྲན། ཁ་ནས་ལབ། རྗེས་ལ་ཉི་མ་གང་ད་ཁྱོད་རང་འགྲོ་གི་རེད་བ། ཕྱི་ལོགས་འགྲོ་གི་རེད། རྩེད་མོ་རྩེ་གིན་རྩེད་མོ་རྩེ་ཡག་འགྲོ་གི་རེད། གཞུང་གི་ལས་ཀ་བྱེད་གིན་ལས་ཀ་བྱེད་ཡག་འགྲོ་གི་རེད་བ། འགྲོ་དུས་ཁྱེད་རང་དེ་དུས་ག་རེ་ཟེར་ན་ད་གིན་ཁྱེད་རང་དེ་ལབ་བཞག་པ་བསམ་བློ་ནས་དྲན་བཞག་པ་འདི་གིས་ག་རེ་ཟེར་ན་ཁྱེད་རང་གི་ཀླད་པ་དེ་ལ་ཨ་ནི་དབང་སྒྱུར་བྱེད་ཀྱི་རེད། ཨོ་ད་ང་བླ་མ་བཤགས་པ་བྱས་པ་དེ་འདྲ་བྱེད་མི་རུང་བ། དེ་འདྲ་བྱས་ན་སྡིག་པ་ཡོད་ཨ། ཨོ་དེ་ཕན་ཐོགས་ཀྱི་ཡོད་རེད། ད་ཁྱོད་རང་གལ་སྲིད་ཞོགས་པ་དེ་འདྲ་ཞལ་འདོན་ཞིག་སྐྱོར། ཉིན་གུང་འདི་སྡིག་པ་བྱས་པ་ན་སྡིག་པ་དེ་ག་རེ་ལྡབ་ལོག་ཆགས་ཀྱི་ཡོད་རེད། རྒྱ་གར་སྐད་མ་སོང་བ་ན་ཌ་བལ་རེད་བ། ཌ་བལ་ཆགས་འགྲོ་གི་རེད། ད་ང་ཚོ་དབྱིན་ཇི་དང་རྒྱ་གར་ཚོ་གི་ཌ་བལ་ལབ་ཀྱི་རེད་བ། ཌ་བལ་ཆགས་ཀྱི་རེད། ད་དེ་ག་རེ་ཆགས་ཀྱི་རེད། ཞོགས་པ་ཁྱོད་བླ་མ་དེ་བྱེད་ཀྱི་མེད་ཨ་ལབ་ནས་དམ་བཅའ་རེ་བཞག་ཉིན་གུང་འདི་བྱས་ད་ག་རེ་ཆགས་སོང་། བླ་མ་ལ་རྫུན་མ་བཤད་རྒྱུ་གི་སྡིག་པ་ཅིག་ཆགས་རེད། སྡིག་པ་གཉིས་པ་ད་ཁོ་རང་སྡིག་པ་བྱས་པའི་གི་སྡིག་པ་དེ་ཡོད་པ་རེད་བ། སྲོག་བཅད་ན་སྲོག་གཅོད་པའི་སྡིག་པ་ཡོད་རེད། གཉིས་པ་ད་ཞོགས་པ་སྲོག་གཅོད་ཀྱི་མེད་ལབ་ད་ལྟ་བྱས་སྡིག་པ་གཉིས་བསགས་ཆགས་སོང་བ། སྡིག་པ་དེ་ལྡབ་ཡར་འཕར་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ནས་བྱས་ཙང་ང་ཚོས་དེ་ཞལ་འདོན་སྐྱོར་ཡ་དེ་ཁེ་ཕན་དེ་འདྲ་ཡོད་རེད། དེ་ནི་ད་29ཉིན་མོ་དེ་ཁྱེད་རང་གཙང་མ་བཟོ། ཁྲུས་གཙང་མ་བརྒྱབ། དེ་གཙང་མ་ཚང་མ་བཟོ་ཡག་པོ་བྱས། དེ་ནི་སང་ཉིན་ནི་ལོ་གསར་པ་རེད། ང་རང་གི་སེམས་པ་དེ་ཡིན་ན་སེམས་པ་གཙང་མ་ཅིག་སེམས་པ་གསར་པ་ཅིག་དེ་བསམ་བློ་སྡུག་ཅག་བཏང་ཡ་ཚང་མ་མ་ཡིན་པ་ཡག་པོ་ཅིག་རེད་བ། ཁྱེད་རང་གི་ཨ་རག་འཐུང་མཁན་ཅིག་ཡིན་པ་ཡིན་ན་ཨོ་ད་ངས་ཨ་རག་དེ་ཅིག་ཐོག་ཅིག་སྤང་མ་ཐུབ་པ་ཡིན་ན་ནམ་རྒྱུན་དེ་འདྲ་ཅིག་ལ་ཅིག་དེ་ཤེལ་དམ་བཞི་ལོ་བཏུང་གི་ཡོད་ན་ད་གཉིས་གཅིག་པོ་བཏུང་རེད་བ། གཉིས་དེ་མི་བཏུང་བ་བྱས། ད་ཤ་ཟ་ཡ་ན་ནམ་རྒྱུན་དེ་འདྲ་ཅིག་ལ་ཤ་ཀི་ལོ་10ཟ་གི་ཡོད་ན་ཀི་ལོ་5ཞིག་ཟ་ནས་དེ་འདྲ་བྱས་ནས་ཉུང་སུ་ཉུང་སུ་བྱས་ནས་སོ་སོ་གི་ཡར་རྒྱས་བཏང་དགོས་ཀྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་ལ་ཡོད་རེད་བ། ང་ཚོ་ནང་པ་སངས་རྒྱས་དེ་འཛམ་གླིང་ནང་ལ་དེ་གི་དེ་མ་རེད། ང་ཚོ་ག་རེ་འཛམ་གླིང་འདི་གཡུག་ནས་འཛམ་གླིང་ནང་ལ་ང་ཚོ་གི་འཁོར་བ་ལབ་ཀྱི་འདུག་འཁོར་བ། སམ་སཱར་ལབ་ཀྱི་འདུག་སམ་སཱར་དེ་གཡུག་ནས་འཁོར་བ་དེ་གཡུག་ནས་ང་ཚོ་ག་རེ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་རིང་ཁ་སང་མིའི་བྱེད་སྟངས་ག་རེ། དེའི་ནང་ལ་དེ་གི་ཡང་ཐབས་ཤེས་བཏང་ནས། སྨོན་ལམ་ཞིག་བརྒྱབ་པ་ན་ང་རྒྱུ་ཕྱུག་པོ་ཆགས་པ་ཤོག་ཟེར། ང་ལ་གཅིག་ཆགས་པ་ཤོག་ཟེར། ང་ས་ཆ་སྐྱིད་པོ་ཅིག་ལ་སྐྱེ་བ་ཤོག་ཟེར། ང་མི་ཕྱུག་པོ་ཅིག་གི་ནང་མི་ལ་སྐྱེ་བ་ཤོག་ཟེར། འཁོར་བ་ལ་ལོག་སླེབས་ཀྱི་སྨོན་ལམ་གྱི་ཡང་བཏབ་ཀྱི་ཡོད་རེད། དེ་སྨོན་ལམ་བཏབ་མ་ཤེས་རེད། ང་ཚོས་ཀྱི་འབད་བརྩོན་ཞུ་ཡ་དེ་སངས་རྒྱས་ཀྱི་བཀའ་ནང་ལ་ཚང་མ་གསུང་ཡ་དེ་ག་རེ། ཡ་ཐར་པ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་རེད། འཛམ་གླིང་གི་ཟ་ང་གསུང་ཡ་ཉལ་ཁྲི་དང་ཁང་པ་དང་དེ་ཚང་མ་གཡུག་ནས། འདི་འགྲོ་ཡ་ཅིག་རེད། འདི་ལ་འདི་ཐབས་ཤེས་བཏང་དགོས་ཀྱི་ཡོད་རེད། ད་འདི་ཐབས་ཤེས་བཏང་དུས་ང་ཚོ་གི་ལས་ཀ་དགེ་བ་ཚོ་ག་ལེ་ག་ལེ་ཅིག་སྤང་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ང་ཚོ་མི་འདྲ་ཅིག་བསམ་བཏང་བ་ཡིན་ན་དང་པོ་ནས་ང་ཚོའི་གི་མི་ཚེའི་ནང་ལ་རེད་བ། ད་རྒྱ་གར་སྐད་སོང་ན་ཀམ་ཇོ་རི་ལབ་ཀྱི་འདུག་ང་ཚོ་ནང་ཅིག་ང་ཚོ་བརྟེན་བསྡད་དགོས་ཡ་མ་ཇུ་བུ་རི་ལབ་ཀྱི་འདུག་ཡིན་གཅིག་མིན་གཅིག་བརྟེན་བསྡད་དགོས་མང་པོ་ཞིག་ཡོད་རེད། ཆུ་མེད་ན་ང་ཚོ་བསྡད་ཐུབ་མ་རེད། རླུང་མེད་ན་བསྡད་ཐུབ་མ་རེད། ཉི་མ་མེད་ན་བསྡད་ཐུབ་མ་རེད། མེ་མེད་ན་བསྡད་ཐུབ་མ་རེད། དྲོད་མེད་ན་བསྡད་ཐུབ་མ་རེད། རླུང་མེད་ན་བསྡད་ཐུབ་མ་རེད། དེ་འདྲ་མང་པོ་ཞིག་ཡོད་རེད། ང་ཚོ་བརྟེན་དགོས་ཡ་དེ་ཚོ་མེད་ཐབས་མེད་པ་ཅིག་རེད་བ། ད་དེའི་སྒང་ལ་མི་དེ་ཚོས་ཀྱི་ད་དུང་གསར་པ་དེ་འདྲ་གཏོང་གི་ཡོད་རེད། ད་ཆང་དང་ཨ་རག་དང་ཐ་མག་དང་ད་མང་པོ་ཞེ་པོ་ཅིག་སུ་ཐེབས་པ་བཟོ་གི་ཡོད་རེད། མི་མང་པོ་འདུག་ཨ། ད་ཆང་མེད་ན་ཅིག་མི་ཚེ་སྐྱེལ་མི་ཐུབ་ཡ་དང་སྨྱོན་པ་ཆགས་འགྲོ་ཡ་དེ་འདྲ་འདུག་ཨ། དེ་སུ་སུ་བཟོ་གི་ཡོད་རེད། དེ་ཚོ་ཚང་མ་ག་ལེ་ག་ལེ་མ་དེ་མེད་པ་བཟོ་གི་ཡོད་རེད། མེད་པ། དཔེར་ན། ཁྱེད་རང་འདྲ་བོ་ཡིན་ན་དེ་ཅིག་ཆང་ལ་ད་རྦད་དེ་ཅིག་ཤུགས་ཆེན་པོ་ཅིག་དེ་ཐེབས་བསྡད་ཡོད་པ་ན། དེ་འདི་ག་ལེ་ག་ལེ་སྤང་ཡ་ཉུང་རུ་ཉུང་རུ་བཏང་ན་ཅིག་ཉུང་རུ་བཏང་བ་ནི་ཁྱོད་ག་རེ་ཁྱོད་རང་ཅིག་བརྟེན་དགོས་ཅིག་ཉུང་རུ་ཆགས་རེད། ཁྱོད་རང་མི་ལ་བརྟེན་མ་དགོས། ལས་ཀ་ཚང་མ་ཁྱོད་རང་བྱེད་ཐུབ་ན་སྐྱིད་པོ་འདུག་ཨ། སུ་ལ་རེ་བ་རྒྱག་མ་དགོས་ཨ་ཅེ། སོ་སོ་སྒེར་དུ་ཡི་གེ་བྲིས་ལབ་ན་སོ་སོ་བྲིས་ཡ་ཡོད་རྒྱུ། སྐད་ཆ་བཤད་ལབ་ན་སོ་སོ་བཤད་ཡ་ཡོད་རྒྱུ། མོ་ཊ་བཏང་ལབ་ན་སོ་སོ་བཏང་ཡ་ཡོད་རྒྱུ་རེད་བ། སོ་སོ་བྱེད་ཐུབ་ན་སྐྱིད་པོ་འགྲོ་ཞིག་འདུག་ཨ། ད་ཚང་མ་གཅིག་ལ་རེ་བ་བརྒྱབ་བསྡད་དགོས་ན་དཀའ་ལས་འདུག་ཨ། དེ་ག་ནང་ད་ང་ཚོ་དང་པོ་ནས་མ་སྐྱེས་ནས་བཟུང་ང་ཚོ་རང་བཞིན་གྱིས་མང་པོ་ཅིག་ལ་བརྟེན་བསྡད་ཡོད་པ་རེད། ད་ཡིན་ང་ཚོ་ས་ཆུ་མེ་རླུང་ཚང་མ་བརྟེན་བསྡད་ཡོད་རེད། དེའི་སྒང་ལ་མི་ཚོས་ཀྱི་འཐད་པ་ཞིག་ཁྱེར་སླེབས་ཀྱི་རེད། ད་ཨ་རག་དང་ཐ་མག་དང་མང་པོ་ཞིག་འཐད་པ་ཞིག་ཁྱེར་སླེབས་བཟོ་གི་ཡོད་རེད། སོ་སོ་བུ་སུ་དོག་པོ་ཆགས་ཀྱི་ཡོད་རེད། རེ་བ་བརྒྱབ་ས་ག་ཚོད་མང་ང་ཆགས་ཀྱི་ཡོད་ན་ང་ཚོ་དེ་གང་བུ་སུ་དོག་ག་ཆགས་ཀྱི་ཡོད་རེད། མི་ཚེ་དེ་དཀའ་ལས་ཁག་ཁག་ཆགས་ཀྱི་ཡོད་རེད། རེད་བ། དེ་འདི་འདྲ་མེད་པ་བྱས། སོ་སོ། ད་མི་ཚོས་དྲན་དགོས་ཀྱི་དེ་ནི་ང་ཚོ་ནང་པ་སངས་རྒྱས་ནང་ལ་དེ་ནི་ག་རེ་ཟེར་ན་ཡིན་གཅིག་མིན་གཅིག་ད་དེ་ང་ཚོས་ད་ལྟ་བརྟེན་དགོས་ཟེར་བ། ས་ཆུ་མེ་རླུང་ཡིན་གཅིག་མིན་གཅིག་བརྟེན་དགོས་ཟེར་ན། དེ་ཚོ་ང་ཚོ་ག་རེ་འཁོར་བ་པ་མི་གཅིག་གིས་ང་ཚོ་སང་སར་དེ་ལ་ཡོད་དེ་ཀྱི་ང་ཚོ་ཉོན་མོངས་སྡིག་པ་བྱེད་དེ་ཀྱི་མི་དེ་ཚོ་ལ་ཨ་ནི་ག་རེ་དགོས་རེད། ཨ་ནི་ས་ཆུ་མེ་རླུང་ཚང་མ་བརྟེན་དགོས་ཀྱི་ཡོད་རེད། ཁྱེད་རང་གི་སེམས་དེ་ལ་སོ་སོ་གྱིས་ཀོན་ཊོལ་ཡག་པོ་བྱེད་ཐུབ་པ་ཡིན་ན་འདི་ཚོ་བརྟེན་དགོས་ཡ་ཞིག་གང་ཡང་ཡོད་མ་རེད། བརྟེན་དགོས་ཀྱི་ཡོད་མ་རེད་གོ། སངས་རྒྱས་ཚོ་བརྟེན་དགོས་མི་འདུག་བ། གཡུང་དྲུང་སེམས་དཔའ་ཚོ་བརྟེན་དགོས་མི་འདུག་བ། བྱང་ཆུབ་སེམས་དཔའ་ཚོ་བརྟེན་དགོས་མི་འདུག་བ། བརྟེན་དགོས་ཀྱི་ཡོད་མ་རེད། ང་ཚོ་འདི་སྡིག་པ་བྱས་བསྡད་མཁན་གཅིག་པོ་བརྟེན་དགོས། དེའི་ནང་ན་ང་ཚོ་འཛམ་གླིང་ནང་ལ་མི་སྡིག་པ་ཆེ་ཡ་ཚོ་ཆང་འཐུང་མཁན་ཨ་རག་འཐུང་མཁན་དེ་ཚོ་ལ་ཡང་བརྟེན་དགོས་ས་མང་ང་ཡོད་རེད། ཁོ་ཚོ་སྡིག་པ་མང་ང་བྱེད་མཁན་རེད་བ། བརྟེན་དགོས་ས་མང་ང་། ག་ཚོད་སྡིག་པ་བྱེད་མཁན་མང་ང་སྡིག་པ་ཤུགས་ཆེ་དེ་གམ་གྱི་བརྟེན་ས་མང་ང་ཡོད་རེད། ད་དཔེར་ན་ང་རང་ཚོ་གི་ལྷ་བླ་མ་དེ་ཚོ་ལྟ་དང་། ང་རང་ཚོ་གི་རིན་པོ་ཆེ་དེ་ཚོ་ལྟ་དང་། བླ་མ་དེ་ཚོ་མིག་དཔེ་ལྟ་དང་། ཁོ་ཚོ་ལ་ཁ་པར་ཤུགས་ཆེན་པོ་ཞིག་དགོས་དེ་དགོས་ཀྱི་ཡོད་མ་རེད། ཆང་དགོས་ཀྱི་དེ་དགོས་ཀྱི་ཡོད་མ་རེད། ཨ་རག་དགོས་ཀྱི་དེ་དགོས་ཀྱི་ཡོད་མ་རེད། ཡང་ང་རང་ཚོ་སྡིག་པ་བྱེད་མཁན་མང་པོ་ཞིག་ལ་དགོས་ཀྱི་ཡོད་རེད། ད་ཡང་དེ་འདྲ་ཅིག་ཁྱད་པར་ཡོད་རེད། འདི་གཅིག་དེ་ནས་ལོ་གསར་པ་དེ་ཞོགས་པ་དེ་ཞོགས་པ་ད་སང་ཉིན་ལོ་གསར་པ་ཞོགས་པ་ཡར་ཤར་ཡོང་གི་ར། བླ་མ་མཇལ། བླ་མའི་སྐུ་མདུན་ནས་ཡང་འདི་དམ་བཅའ་དེ་བྱས། དེ་དུས་ལོ་གསར་པའི་ནང་ལ་སོ་སོ་ཡར་རྒྱས་ཅིག་བཏང་། བཀྲ་ཤིས་ཚིག་སྐད་ཆ་ཡིན་ན་ཚིག་གི་ཁ་རེ་སྐད་ཆ་བཤད་ཡིན་ན་སྐད་ཆ་གང་ཡག་ཡག་ག་དུས་ཡིན་ན་མི་གཅིག་ལ་འདི་དེ་འདྲ་འདུག་འདི་དེ་འདྲ་འདུག་སྡུག་གི་རེད་སྡུག་རེད་སྡུག་སྐད་རྐྱང་རྐྱང་རྒྱག་དེ་ཡང་ཅིག་དགག་པ་རྐྱང་རྐྱང་རྒྱག་དེ་ཡང་མི་འགྲིག་པ་རྐྱང་རྐྱང་། བཀྲ་མི་ཤིས་པའི་ཚིག་ལབ་ཡོད་དེ་ལ་བཀྲ་མི་ཤིས་པའི་ཚིག་རྐྱང་རྐྱང་བཤད་བསྡད་དེ་འདི་ནི་བྱས་ཡོད་མ་རེད། ད་དེ་ཚོ་ཐབས་ཤེས་དང་སོ་སོ་གི་སྐད་ཆ་ཡིན་ན་གང་ཡག་ཡག་གང་སྙན་སྙན་མི་ལ་མཐུན་པའི་གི་ཚིག་མི་སེམས་སྐྱིད་པོ་ཆགས་ཡག་གི་སྐད་ཆ་རེད་པ། ཁྱེད་རང་གི་ཁ་ནས་ཚིག་ཅིག་ལབ་སྐད་ཆ་ཅིག་བཤད་འདིའི་སྐད་ཆ་དེ་གིས་མི་གི་སེམས་ལ་གནོད། སེམས་ལ་གནོད་པ་དེ་ནི་མི་དེ་ཞེ་སྡང་ལངས་ཉོན་མོངས་སྐྱེ་མེ་འབར་རེད་པ། དེ་གིས་མི་དེ་སྡིག་པ་བྱས་ན་དེ་གི་འགན་དེ་ཁྱོད་རང་ལ་ཡོད་རེད། དེ་བྱས་ན་སྐད་ཆ་བཤད་དུས་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། རེད་པ། དེ་གི་སྡིག་པ་ཚང་མ་དེ་འདྲ་ཅིག་བསགས་ཀྱི་ཡོད་རེད། དེ་ནི་ང་ཚོས་ད་ལྟ་དེ་ང་ཚོ་ལུས་ངག་ཡིད་གསུམ་ལབ་ཀྱི་རེད་པ། ལུས་དང་ངག་དང་ཡིད་ནི་ང་ཚོ་སྡིག་པ་ཤུགས་ཆེ་ཤོས་དེ་ངག་གི་སྡིག་པ་དེ་བྱེད་ཀྱི་ཡོད་རེད། དེ་བཞིན་སྐད་ཆ་བཤད་དུས་ངེས་པར་དུ་གཟབ་གཟབ་བྱེད་ཀྱི་ཡོད་རེད། ད་ཡང་མི་གཞན་པ་གིས་ཁྱེད་རང་ལ་སྡུག་ཅག་ལབ་པ་ཡིན་ན་ཡང་དེ་སོ་སོ་གིས་དེ་ཀོན་ཊོལ་བྱེད་སྟངས་ཤེས་དགོས་ཀྱི་ཡོད་རེད། མིས་ཚིག་ཅིག་ལབ་པ་ཡིན་ན་རེད་པ། མི་དེ་གི་ཁ་ནས་ཨོ་བཀྲ་ཤིས་སྡུག་ཅག་རེད་ད་ལབ་ཟེར་བ་ཡིན་ན་རེད་པ། བཀྲ་ཤིས་ཀྱི་མགོ་ལ་རྭ་ཅོ་ཡོད་རེད་ད་ཟེར་ལབ་པ་བཞག་ཡོད་ན། གལ་སྲིད་ཀྱི་འདི་ཚིག་འདི་ཁྱོད་རང་གིས་ཡ་མ་བྱས་པ་ཡིན་ན་ཚིག་འདི་ག་རེ་ཁོའི་ཁ་ནས་ལབ་ཚར་རེད། སྒྲ་དེ་བརླག་ཚར་རེད། མེད་པ་ཆགས་ཚར་རེད། ད་འདི་བདག་པོ་རྒྱག་ནི་ཁྱོས་འདི་ལན་འདིའི་ནང་ལ་ཨམ་ཅོག་ནང་ལ་ཟིན། དེ་ནི་སེམས་པ་ནང་ལ་ཁྱེར་སླེབས་མ་ཛོར་པོ་བཟོ་སུ་སྤྲོ་ལངས། འདི་བྱས་ན་ནི་ཁྱེད་རང་གྱོང་རེད་མ་གཏོགས་ཁེ་གང་ཡོད་མ་རེད། མི་གིས་སྡུག་ཅག་རེད་ད་ལབ་ཡ་གི་ཁ་ཚིག་ལབ་ཚར་བ་དང་དེ་ལ་ཡ་མ་བྱས་པ་བྱས་ཨ་ནི་བརླག་ཚར་རེད་སྒྲ་དེ། རེད་པ། བརླག་ཚར་རེད། དཔེར་ན་ཤིང་ཏོག་གི་པགས་པ་འདྲ་ཅིག་ཕྱི་ལོགས་ལམ་ཁ་ལ་གཡུག་བཞག་ཡོད་པ་ཡིན་ན། འདི་ནང་ལ་ཁྱེར་སླེབས་ནང་གི་ཟུར་ཁ་དེ་ལ་བཞག་པ་ན་ཁོ་འབུ་སྐྱེ་གི་རེད། དྲི་མ་ཁ་གི་རེད། དེ་ནང་མི་ན་ཚ་བཟོ་གི་རེད་པ། དེ་སུ་བཟོས་རྒྱུ་རེད། ད་ཤིང་ཏོག་གི་པགས་པ་ཅིག་མི་གཅིག་གིས་ཕྱི་ལོགས་ལ་གཡུག་བཞག་པ་ཡིན་ན་འདི་ཕྱི་ལོགས་རང་ལ་བཞག་རེད་པ། ཕྱི་ལོགས་རང་ལ་བཞག་པ་ཡིན་ན་ཁོ་སྐམ་འགྲོ་གི་རེད། ཉི་མ་ཕོག་ན་སྐམ་འགྲོ་གི་རེད། ཆུས་ཁྱེར་འགྲོ་གི་རེད། ཁོ་རང་གཙང་མ་ཆགས་འགྲོ་གི་རེད། ཁྱོད་ནང་ལ་ཁྱེར་སླེབས་བདག་པོ་རྒྱབ་རྒྱབ་རེད་ཞེས་འབུ་ཕོག་ཚང་མ་ནང་པ་ཆགས་ན་དེ་སུས་བཟོས་རེད། ཁྱེད་རང་གིས་བཟོས་རེད། ཨ་ནི་བཟོད་པ་སྒོམ་སྟངས་དེ་ཡང་དེ་འདྲ་བྱས་ནས་སྒོམ་དགོས་ཀྱི་ཡོད་རེད། བཟོད་པ་སྒོམ་ཟེར་ཡ་དེ་གལ་ཆེན་པོ་རེད། ང་ཚོ་རེད་པ། སྡིག་པ་ཚང་མ་ནི་ང་ཚོ་ག་རེ་ང་རྒྱལ་དང་འདོད་ཆགས་གཉིས་དེ་རེད་པ། འདི་གཉིས་དེ་པར་ཊི་ནར་བྱས་ནས་ང་ཚོ་གི་སྡིག་པ་ཚང་མ་འདིའི་ཐོག་ནས་བྱེད་ཀྱི་ཡོད་རེད། ནང་མི་ཁ་བྲལ་ཡ་རེད། གྲོགས་པོ་ཁ་བྲལ་ཡ་རེད། སོ་སོའི་ལས་ཀ་ནས་མི་ཕུད་ཡ་རེད། ད་གང་ཚང་མ་འདི་ང་རྒྱལ་དང་འདོད་ཆགས་གཉིས་དེ་གི་ཆགས་ཀྱི་ཡོད་རེད། ང་རྒྱལ་ལབ་དུས་སོ་སོ་ཅིག་སོ་སོ་གི་ལྟ་བ་དེ་ཡིན། སོ་སོ་དེ་ཡིན་ལབ་རེད་པ། དེ་ཡིན་ནའི་དེ་ག་རེ་སོ་སེམས་ཆགས་ནས་སོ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 ་ལ་དེ་བཞིན་ཆགས་ཀྱི་ཡོད་རེད། དཔེར་ན་ཁྱེད་རང་ལ་ཕ་གི་ཅ་ལག་ཅིག་དགོས་ཀྱི་ཡོད་པ་ན་ཅ་ལག་དེ་ལ་ཁྱེད་རང་གི་སེམས་དེ་ཅ་ལག་གི་རྗེས་ལ་འགྲོ་ཚར་བའི་རྗེས་ལ་ད་ག་རེ་ཆགས་ཀྱི་རེད། ད་ཁྱོད་ཕ་གི་དེ་རག་ཡ་ཆེད་དུ་ག་རེ་ཡིན་ན་བྱེད་ཀྱི་རེད། ཇག་པ་རྒྱག་དགོས་ན་རྐུ་མ་རྒྱག་དགོས་ན་རྫུན་བཤད་དགོས་ན་ཅིག་ལས་ཀ་སྡུག་ཅག་བྱེད་དགོས་ན་ཁྱོད་རག་ཐབས་བྱེད་ཀྱི་རེད། ད་ཁྱོད་སེམས་ཕ་གི་ཅ་ལག་དེར་སེམས་ཤོར་བྱས་སེམས་ཤོར་ཚར་བའི་རྗེས་ལ་ཨ་ནི་སེམས་པ་དེ་བཀག་དགོས་ཀྱི་ཡོད་རེད། ཕ་གི་རྒྱབ་ལ་མ་འགྲོ་བ་བྱས་ནས། རེད་བ། ཨིན་ཇི་གི་ཚིག་ལ་give up ལབ་ཀྱི་འདུག give up ལབ་དུས་བཞག་ཤོག་མཚམས་བཞག་བཞག་དགོས་རེད། བཞག་སེམས་པ་དེ་ཕ་གི་ནང་ལ་ཕ་གི་རྒྱབ་ལ་འགྲོ་མ་བཅུག་པ་ཅིག་བཀག་དགོས་ཀྱི་ཡོད་རེད། འདི་བཀག་ཐུབ་པ་ན་སོ་སོ་ག་རེ་སེམས་པ་དེ་བདག་པོ་རྒྱབ་ཐུབ་རེད། ད་དེ་མ་ཐུབ་པ་ཅིག་ཡོད་ཚད་ལ་སེམས་པ་ཤོར་དེ་རག་ཡ་གི་ཆེད་དུ་སྡུག་རུ་སྡུག་ཚང་མ་བྱེད་པ་ན་དེ་ནི་ན་ཚ་དེ་སོ་སོ་ལ་བཟོ་གི་རེད། རྨ་དེ་སོ་སོ་ལ་བཟོ་གི་རེད། རེད་བ། འདི་རེད། དེ་ནི་ང་ཚོ་འདི་ནང་ནས་དེ་ནི་ད་དུང་ཉི་མ་རེ་རེ་ལ་སོ་སོ་གི་བླ་མའི་གི་གསོལ་འདེབས་འདོན། ད་མང་པོ་ཅིག་གིས་ད་ཅིག་བླ་མ་ལོ་ཏོག་ཅིག་ཏོག་ཆུང་བ་འགྲོ་ཅིག་ལྷ་དང་སྲུང་མ་དང་ཅིག་དབུ་དགུ་ཡོད་རྒྱུ་ཕྱག་ཅིག་མང་པོ་ཡོད་རྒྱུ་དེ་ཚོ་ཅིག་རྩ་ཆེ་འགྲོ་ཅིག་བརྩི་ཡ་དང་དེ་འདྲ་ད་དེ་ཚང་མང་པོ་ཅིག་ཡོད་རེད། དེ་ཆོས་བྱེད་མ་ཤེས་པའི་གི་ད་རྣམ་པ་རེད། ང་ཚོ་གི་བླ་མ་དེ་གཙོ་བོ་བརྩི་དགོས་ཀྱི་ཡོད་རེད། བླ་མ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས། སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་བླ་མ་ལ་ཡོད་ལ་རེད། རེད་བ། ལྷ་དང་སྲུང་མ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཚབ་དེ་བླ་མ་ཡིན་ལ་རེད། ད་སངས་རྒྱས་དངོས་སུ་བཞུགས་ཡོད་མ་རེད་བ་ང་ཚོ། རེད་བ། སྟོན་པ་སངས་རྒྱས་ལ་ང་ཚོ་བཀའ་འདྲི་ཞུ་དགོས་འགྲོ་ན་ང་ཚོ་ཞུ་ཡ་ཞིག་ཡོད་མ་རེད། ད་སོ་སོ་གིས་ཞུ་བཞག་པ་ན་མར་ལན་སླེབས་བསྡད་ཡ་ཞིག་མི་འདུག་ཨ། དེ་སུ་དངོས་སུ་བཞུགས་བསྡད་རྒྱུ་དེ་ཚབ་དེ་སུ་རེད། བླ་མ་རེད། ཁྱེད་རང་གི་ཞུ་ས་ཡོད་རྒྱུ། ཅིག་དཀའ་ངལ་ཞུ་ས་ཡོད་རྒྱུ། བཀའ་ཞུ་ས་ཡོད། ལུང་ཞུ་ས་ཡོད་རྒྱུ། དབང་ཞུ་ས་ཡོད་རྒྱུ་བླ་མ་རེད། དེ་བཞིན་བླ་མ་ལ་ངེས་པར་དུ་འདི་ཡག་པོ་ཅིག་བླ་མའི་གི་གསོལ་འདེབས་འདོན། རེད་བ། བླ་མའི་གི་གསོལ་འདེབས་འདོན། ནམ་ཞག་རྒྱུན་དུ་ཟ་དུས་འགྲོ་དུས་འཐུང་དུས་ཉལ་དུས་བླ་མ་དེ་ཡང་ཡང་དྲན་པ་ཡིན་ན་ཨ་ནི་དེ་སྲུང་མ་དང་དེ་ཅིག་དེ་མང་པོ་འདུག་ཨ། དེ་སྲུང་མ་དང་ད་ལྷ་དེ་དེ་མང་པོ་ཞིག་འདུག་ཨ། དེ་དབུ་དགུ་ཡོད་རྒྱུ། ཕྱག་མང་པོ་ཡོད་རྒྱུ། ཅིག་མེ་འབར་བསྡད་རྒྱུ། རལ་གྲི་བསྣམས་བསྡད་རྒྱུ་མང་པོ་ཞིག་འདུག་ཨ། དེ་ཚང་མ་ག་རེ་བླ་མའི་གི་འདི་རེད། ད་ང་ཚོ་དབྱིན་ཇི་སྐད་ལ་ན་བླ་མའི་གི་བོ་ཌི་གཱར་འདྲ་བོ་རེད། ད་བླ་མ་ལ་སྲུང་སྐྱོབ་བྱེད་མཁན། བླ་མའི་གི་བསྟན་པ་ལ་རོགས་པ་བྱེད་མཁན། བླ་མ་ལ་རོགས་པ་བྱེད་མཁན་རེད། ད་ཁྱོད་བླ་མ་ལ་ཡག་པོ་བྱས་ཏེ་བླ་མའི་གི་ཐུགས་དམ་བསྐང་། བླ་མ་ལ་ཐུགས་དགྱེས་བཅུག་བླ་མའི་གི་བཀའ་ཇི་བཞིན་དུ་ལས་ཀ་བྱེད་ཁྱེད་རང་བྱེད་ཐུབ་པ་ཡིན་ན་འདི་ག་རེ་སྲུང་མ་གིས་ཁྱེད་ལ་རོགས་པ་དེ་རང་བཞིན་གྱིས་ཡོད་པ་རེད། རེད་བ། ང་ཚོ་ནང་པ་སངས་རྒྱས་དང་ཧིན་དུ་བར་དག་ལ་ཁྱད་པར་ག་རེ་ཡོད་རེད། ནང་པ་སངས་རྒྱས་ཀྱི་ལུགས་ལ་ད་ང་ཚོ་གི་ད་ས་བདག་དང་ཀླུ་གཉན་དང་ཙ་ར་མང་པོ་དང་ཚང་མ་གི་ཚང་མ་ག་རེ་བླ་མའི་གི་དབང་ཆ་གི་འོག་ལ་ཡོད་རེད། ཧིན་དུ་ལ་ཡིན་ན་དེ་ཚོ་མ་རེད། དེ་ཚོ་ཤུགས་ཆེ་ཡོད་རེད། བླ་མ་གིས་དེ་ཚོ་གསོ་དགོས་ཀྱི་ཡོད་རེད། དེ་ཁྱད་པར་ཤུགས་ཆེན་པོ་རེད། བྱས་ཙང་བླ་མ་དེ་ཡག་པོ་ཅིག་བསྟེན། བླ་མ་བསྟེན་དགོས་དེ་བླ་མ་བསྟེན་ཤེས་དགོས་དེ་གལ་ཆེན་པོ་ཞེ་དྲག་ཅིག་རེད། དེ་ནས་བླ་མའི་གི་གསོལ་འདེབས་དེ་ཚོ་ཡང་ཡང་བཏོན། ཞོགས་པ་དགོང་དག་ཡར་ལངས་དུས་མར་ཉལ་དུས་བླ་མ་དྲན། རེད་བ། བླ་མའི་གི་ཐུགས་འཁྲུག་མ་བཅུག་བླ་མའི་གི་ཐུགས་འཁྲུག་ལ་ཟེར་དུས་བླ་མའི་གི་ཐུགས་འཁྲུག་ན་དེ་ནི་བླ་མའི་གི་བྱིན་རླབས་སོ་སོ་ལ་ཞུགས་མ་རེད། རེད་བ། ཐུགས་དམ་མ་བསྐང་ན་བྱིན་རླབས་ཞུགས་མ་རེད། དེ་ནི་བླ་མའི་ཐུགས་དམ་བསྐང་། བླ་མའི་གི་བཀའ་ཇི་བཞིན་དུ་བྱེད། རེད་བ། བླ་མའི་གི་བཀའ་ལ་བརྩི། དེ་འདི་འདྲའི་བྱེད་པ་ཡིན་ན་ཁྱེད་རང་ལ་ནི་བྱིན་རླབས་ཞུགས་ཀྱི་རེད། ད་དེ་རིང་ཁ་སང་ང་ཚོ་འཛམ་གླིང་གི་ད་བྲེལ་བ་འཚབ་འཚུབ་འདྲ་བ་བི་ཟི་ར་མི་ལས་ཀ་བྱེད་རྒྱུ་དགེ་བ་བྱེད་ད་ཉུང་ཉུང་རེད། དུས་ཚོད། མིའི་གི་རང་བཞིན་ཁོ་རང་བྲེལ་ཕོངས་ཀྱི་སྡུག་བསྔལ་རེད། བྲེལ་ཕོངས་ལ་དུ་བི་ཟི། འདི་གཅིག་གཅིག་གཅིག་འདི་གཅིག་གཅིག་བྲེལ་བ་ཚ་བོ་ཞུ་རེད། མིའི་གི་སྡུག་བསྔལ་གྱི་རང་བཞིན་ཁོ་རང་བྲེལ་བ་རེད། ད་དེའི་ཞར་དང་ཞོར་ལ་དགེ་བ་ག་རེ་བྱས་ཡོད་ན་རེད་བ། ཁ་ལག་ཅིག་ཟ་བ་ཡིན་ན་རེད། ཁ་ལག་ཅིག་ཟ་བ་ཡིན་ན་དེ་ཁ་ལག་དེ་འདི་ནང་ལ་སྡེར་མ་ནང་བླུགས་ཚར་བ་དེ་ནི་ཡ་སོ་སོ་གི་བླ་མ་ལ་མཆོད་པ་ཕུལ། སངས་རྒྱས་ལ་མཆོད་པ་ཕུལ། དཀོན་མཆོག་གསུམ་ལ་མཆོད་པ་ཕུལ། རེད་བ། ཟས་དེ་ལ་ག་བ་ནས་སླེབས་པ་ཡིན་ན་སླེབས་ས་ག་བ་ནས་སླེབས་པ་ཡིན་ན་དེ་ཚོ་ཨ་ནི་སྦྱིན་པའི་བདག་པོ་སུ་དང་སུ་ཡིན་པ་ན་ཚང་མ་ཐུགས་རྗེ་ཆེ། རེད་བ། དེ་ནི་ཁ་ལག་འདི་ནང་ལ་ཡིན་ན་ཅིག་སྐྱོན་མེད་པ་དུག་མ་ཕོག་པ་གཙང་མ་གཙང་མ་ཆགས་པ་བླ་མའི་གི་བྱིན་རླབས་ཞུགས་པར་ཤོག་བསམ་ནས་ཀྱི་ཟ། ཟ་དུས་ཡིན་ན་ནི་འབྱུང་བ་ལྔ་གི་བཅུད། འབྱུང་བ་རེ་རེ་གི་ལྷ་མོ་རེ་རེ་ཡོད་ར། ལྷ་མོ་ཐམས་ཅད་ཀྱི་ནི་བཅུད་དེ་སོ་སོ་གི་གཟུགས་པོ་རྣམས་ལ་ཐིམ་ནས་དེ་ནི་ན་ཚ་ཚང་མ་མར་དོར་ནས་གཟུགས་པོ་བདེ་ཐང་ཡོང་བའི་གི་བསམ་བློ་ཀུན་སློང་དེ་འདྲ་ཅིག་ལ་ས་ལ་ལྷག་མ་ཡིན་ན་རེད། ད་འདི་དེ་མར་བསྔོ་བ་ཅིག་ཚང་མ་ལྷག་གི་རེད་བ། ཁ་ལག་ཚོ་ལྷག་དུས་ཨོ་ད་ཕངས་ད་དཔེ་བསགས་སོང་བསམ་པའི་གི་སེམས་པ་ཆགས་དགོས་མ་རེད། རེད་བ། ཁ་ལག་དེ་འཕྲོ་བརླག་རྩ་ནས་མ་རེད། ཁྱེད་རང་གི་ལྷག་རྒྱུ་དེ་ཚོ་དེ་ནི་བསྔོ་བ་ལྷག་མ་བསྔོ་བ་བྱས་ནས་འདོན། བསྔོ་བའི་གི་ཚིག་དེ་ཚོ་འདོན་ནས་མར་བསྔོ་བ་བྱེད། ཁྱེད་རང་ལ་ང་ཚོ་ལས་ང་ཚོ་ཏོག་བསོད་བདེ་ཆེན་པོ་རེད། དེ་ལ་ང་ཚོ་ལས་འོག་ལ་བསོད་བདེ་ཅིག་བསོད་ནམས་ཆུང་བ་མང་པོ་ཡོད་རེད་བ། དེ་ཚོ་ཐམས་ཅད་ལ་ཁྱོད་བསྔོ་བ་བྱས་ནས་སྤྲད་དགོས་ཀྱི་རེད་མ་གཏོགས་ཁོ་ཚོ་ཟ་ཡ་གི་དེ་དབང་ཆ་དེ་འདང་གི་མ་རེད། རེད་བ། ཟ་ཡ་གི་དབང་ཆ་འདང་གི་མ་རེད། བྱས་ཙང་ཁྱེད་རང་གིས་བསྔོ་བ་བྱེད། དེ་ཚོ་ཕར་ལྷག་མ་ཚོ་ཕར་བསྔོས། དེ་ནི་ཁྱེད་རང་གི་ཚེ་སྔ་མ་གི་ལན་ཆགས་ག་ཚོད་ཀྱི་མིའི་གི་རྒྱུ་ག་ཚོད་བསགས་ཡོད་ཀྱི་རེད་ཁྱོད། དེ་དག་ཐམས་ཅད་ཀྱི་ནི་ལན་ཆགས་ཕར་འཇལ་འགྲོ་གི་རེད། དེ་ཚོ་གཙང་མ་ཆགས་འགྲོ་གི་རེད། བུ་ལོན་ལན་ཆགས་ཚང་མ་གཙང་མ་ཆགས་འགྲོ་གི་རེད། འདི་གི་ཁེ་ཕན་ཡོད་རེད། འདི་འདྲའི་འདི་འདྲ་བྱས་ནས་དགེ་བ་དེ་ཞར་དང་ཞོར་ལ་བྱས་ནས་འགྲོ་ཡ་གལ་ཆེན་པོ་ཞེ་དྲག་ཡོད་རེད། སོ་སོ་གི་སེམས་པ་སྐྱིད་པོ་ཆགས་ཀྱི་རེད། མི་ཚེ་ཡིན་ན་ལམ་ལྷོང་ཅིག་ཡོང་གི་རེད། རེད་བ། འོ་དེ་འདྲ་བྱེད་དགོས་རེད། ལགས་སོ། དེ་ནི་ད་ང་ཚོས་དེ་རིང་གི་འདི་དེ་གམ་རང་ཡིན། ཨ་ནི་ཐེངས་རྗེས་མའི་གི་ང་ཚོའི་ལེ་ཚན་ནང་མཇལ་ཡོང་། ལྷན་རྒྱས་སྐུ་ཁམས་བཟང་། ལོ་གསར།